མཉན་ཡོད་ལ་ཡང་སྔོན་མ་བྲམ་ཟེ་ཅིག་ལ་ཡང་ཉི་མ་གཅིག་ལ་ཁོ་རང་ལ་ད་གླང་གོག་ཅིག་ཐོབ་པ་རེད། གླང་ཟེར་ཡ་དེ་ཕོ་ལ་གོ་དགོས་རེད། ད་གླང་ཟེར་ཡ་དེ་གཙོ་བོ་དེ་གླང་གོག་ཅིག་ཐོབ་པ་རེད། དེའི་རྗེས་ལ་ཡང་བ་ལང་ཅིག་ཐོབ་པ་རེད། གླང་གོག་ཅིག་མོ་ཅིག་ཐོབ་པ་རེད། དེའི་རྗེས་ལ་ཡང་བསྐྱར་བ་ལང་ཅིག་ཐོབ་པ་རེད། ག་རེ་ཟེར། དེའི་རྗེས་ལ་ཡང་བསྐྱར་གླང་གོག་ཅིག་ཐོབ་ཅིག་ད་ག་ད་ཁོ་བ་ལང་ཁྱུ་ལོངས་པ་འདྲ་པོ་ཅིག་གླང་གོག་ཚོ་གཅིག་ཁྱུ་ལོངས་པ་འདྲ་པོ་ཅིག་དེ་འདྲ་ཅིག་ཆགས་པ་རེད། དེ་ཆགས་པའི་སྐབས་ལ་ཡང་ཨ་ནི་བྲམ་ཟེ་དེ་གིས་ཁོ་རང་ཐོག་མར་རྙེད་པའི་གི་ཐོག་མར་ཐོབ་པའི་གི་གླང་གོག་དེ་བཀྲ་ཤིས་པོ་འདྲ་པོ་བྱུང་སོང་། དེ་ཐོབ་པ་དེ་ལ་བརྟེན་ད་ང་ལ་ཡང་བ་ལང་ཁྱུ་གཅིག་ཡོད་པ་དེ་འདྲ་བྱུང་སོང་བསམ་བྱས་ནས། ཨ་ནི་གླང་གོག་དང་པོ་ཐོབ་པའི་གི་གླང་གོག་དེ་ཁོ་རང་དབང་འདྲ་པོ་བྱས་བྱས་ག་པར་འགྲོ་འདོད་ཡིན་ན་ཁོ་བཏང་བཞག་འདུག་བ། དེ་བཏང་བཞག་དུས་ཙང་ན་ཨ་ནི་གླང་གོག་དེ་ག་ལེ་ག་ལེ་ཁོ་རང་ཨ་ནི་ཁོ་རང་རང་དབང་གི་སྒོ་ནས་འཚོ་བ་སྐྱེལ་བྱས་ནས་ཨ་ནི་ག་ལེ་ག་ལེ་རྒན་གོག་ཆགས་ནས། ཉི་མ་གཅིག་ལ་ཡ་ཆུ་གཅིག་གི་འགྲམ་ལ་ཡ་ཆུ་འཐུང་ག་འགྲོ་དུས་ཙང་ནས་གཟབ་གཟབ་མ་བྱས་ནས་ཨ་ནི་འདམ་གྱི་ནང་རྐང་པ་འདམ་གྱི་ནང་ལ་ཟུག་སོང་། རྐང་པ་འདམ་གྱི་ནང་ལ་ཟུག་བྱས་ཨ་ནི་ཁོ་རང་དང་པོ་ནས་རྒན་གོག་ཡིན་ཙང་ཡ་འདམ་གྱི་དཀྱིལ་ནས་ཡ་ཐར་མ་ཐུབ་པ་རེད། སྐབས་དེ་དུས་ཙང་ནས་འཕགས་པ་ཤཱ་རིའི་བུ་དེ་དེའི་འཁྲིས་ཀྱི་ལམ་ཁ་གཅིག་ནས་ཕེབས་ཡོང་བ་དང་ཁ་ཐུག་བརྒྱབ་ནས། ཨ་ནི་གླང་གོག་དེ་མཐོང་བའི་སྐབས་ལ་ཡ་ཁོང་གི་དགོངས་པ་ལ་ཡ་གླང་གོག་འདི་ལ་ཅིག་དགེ་བའི་རྩ་བ་ཡོད་དམ་མེད་བསམ་ནས་དགོངས་པ་བཞེས་པའི་སྐབས་ལ་ཡ་གླང་གོག་དེ་ལ་ཡ་དགེ་བའི་རྩ་བ་ཡོད་པ་གཟིགས་པ་རེད། ད་དགེ་བའི་རྩ་བ་དེ་གང་ཟག་སུ་འདྲ་ཅིག་ལ་བརྟེན་ནས་ཅིག་དགེ་བའི་རྩ་བ་དེ་ག་རེ་ཞུ་བ་ཞིག་སད་ཐུབ་ཀྱི་འདུག་དགོངས་པ་བཞེས་དུས་ཙང་ནས་ད་སོ་སོ་ད་ཤཱ་རིའི་བུ་རང་ཉིད་ལ་བརྟེན་ནས་ཨ་ནི་དགེ་བའི་རྩ་བ་དེ་སད་ཐུབ་ཀྱི་ཡོད་པ་གཟིགས་ནས། དེ་ནས་ལམ་སང་གླང་གོག་དེའི་རྩ་ལ་ཕེབས་ནས་ཨ་ནི་གླང་གོག་དེ་འདམ་གྱི་ནང་ལོགས་ནས་ཡར་བཏོན་ནས་ཨ་ནི་གླང་གོག་གི་གཟུགས་པོ་དེ་ལ་ཡར་ཕྱག་གིས་དུ་ཕྱིས་ཕྱིས་གནང་། ཨ་ནི་ཕྱག་གིས་ཕྱིས་ཕྱིས་གནང་བ་དང་མཉམ་དུ། འདུས་བྱས་ཐམས་ཅད་མི་རྟག་པ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བའོ་ཞེས་བྱས་དེ་འདྲས་ཀྱི་ཆོས་ཚིག་གསུམ་གསུངས་འདུག་བ། ཆོས་ཚིག་གསུམ་གསུངས་ནས་ཨ་ནི་གླང་གོག་དེ་ལ་ཡ་ག་རེ་གསུངས་འདུག་ཟེར་ན། ད་ཁྱོད་རང་གིས་ང་ལ་དད་པ་གྱིས། ང་ལ་ཡ་དགའ་པོ་གྱིས། ད་གལ་སྲིད་ང་ལ་ཡང་དད་པ་བྱས་དགའ་པོ་བྱས་པ་ཡིན་ན་ཁྱོད་རང་ངན་སོང་གི་སྐྱེ་གནས་ལས་ཐར་ནས། ཨ་ནི་འདོད་ཆགས་དང་བྲལ་བའི་གི་ཁོང་ད་དེ་འདྲའི་གི་འབྲས་བུ་ཐོབ་ཀྱི་རེད་ཅེས་གསུངས་ནས། དེ་ནས་ཤཱ་རིའི་བུ་ཁོང་ཕེབས་སོང་བ། ད་དེའི་རྗེས་ལ་ཡང་ད་གླང་གོག་དེ་ཁོ་ག་ལེ་ག་ལེ་ཁོ་རང་ཤི་བ་ཡིན་པ་རེད། ད་ཤི་བའི་སྐབས་ལ་ཡང་ཁོ་རང་ཤཱ་རིའི་བུ་ལ་ཡང་དགའ་པོ་རུ་བྱུང་བྱས། སེམས་དང་བ་ཟེར་ན་འདྲ་འདུག་ད་དད་པ་ཟེར་ན་འདྲ་འདུག་སེམས་དགའ་པོ་རུ་བྱུང་བྱས། ཨ་ནི་དེ་འདྲ་བྱས་བྱས་དེ་འདྲ་ཅིག་གི་ག་རེ་ཞུ་ཅིག་ཡིད་དང་བ་སྐྱེ་བའི་ངང་ནས་ཤི་སོང་འདུག་ད་གླང་གོག་དེ་ཤི་བའི་རྗེས་ལ་ཡང་མཉན་ཡོད་ལ་བྲམ་ཟེ་གཅིག་གི་ཁྱིམ་ལ་ཡང་སྐྱེ་བ་བླངས་པ་རེད། བྲམ་ཟེ་གཅིག་གི་ཁྱིམ་ལ་ཡང་ཨ་ནི་སྤུ་གུ་བུ་གཅིག་སྐྱེ་བ་བླངས་པ་རེད། ཡིན་ན་ཡང་སྤུ་གུ་བུ་དེ་སྐྱེ་བའི་སྐབས་ལ་ཡང་དེའི་བཟོ་ལྟ་དེ་གླང་གོག་འདྲ་པོ་ཞིག་ཡོད་རེད། བ་ལང་འདྲ་པོ་ཞིག་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་མིང་ལ་ཡང་བ་ལང་བདག་ཞེས་ཅིག་བཏགས་པ་རེད། བ་ལང་གི་བདག་པོའམ་བ་ལང་། བ་ལང་འདྲ་པོ་ཡིན་ཙང་ཨ་ནི་བ་ལང་བདག་ཞེས་བཏགས་པ་རེད། ད་དེ་ནས་ཤཱ་རིའི་བུ་དེ་ནམ་རྒྱུན་ཨ་ནི་ད་ཐེངས་གཅིག་ལ་ཡ་ད་སྔོན་མ་བ་ལང་དེ་ཁོ་ག་འདྲ་ཆགས་བསྡད་ཡོད་ན་བསམ་དགོངས་པ་བཞེས་ནས་འདུག་པ། ཏིང་ངེ་འཛིན་ལ་བཞུགས་ནས་གཟིགས་པའི་སྐབས་ལ་ཡ་ཨ་ནི་བ་ལང་དེ་ཤི་ཚར་བ་ཡིན་པ་གཟིགས་འདུག་ག་ད་བ་ལང་དེ་ཤི་ཚར་དུས་ཙང་ད་དེའི་སྐྱེ་བ་དེ་ག་པར་བླངས་ཡོང་ན་དགོངས་བྱས་ནས་ཡང་ཏིང་ངེ་འཛིན་ལ་ཞུགས་ནས་དགོངས་པ་བཞེས་པའི་སྐབས་ལ་ཡང་མཉན་ཡོད་ལ་ཡང་བྲམ་ཟེ་གཅིག་གི་རིགས་སུ་སྐྱེ་བ་བླངས་པ་དེ་ཤཱ་རིའི་བུས་དགོངས་བཞག་ཨ་ནི་ཤཱ་རིའི་བུ་གིས་གནས་ཚུལ་དེ་མཁྱེན་པའི་རྗེས་ལ་ཡང་བྲམ་ཟེ་དེའི་ཁྱིམ་ལ་ཡང་ཡང་ནས་ཡང་དུ་ཕེབས་བྱས། ཨ་ནི་བྲམ་ཟེ་དེ་དང་བྲམ་ཟེ་དེ་གི་སྐྱེ་དམན་དང་ནང་མི་ཚང་མ་ལ་ཡང་སྐྱབས་འགྲོ་གནང་། དགེ་བསྙེན་གྱི་སྡོམ་པ་གནང་། དེ་འདྲ་བྱས་བཞག་སྐབས་དེ་དུས་ཙམ་ན་ད་བ་ལང་བདག་དེ་ཁོ་སྤུ་གུ་ཆུང་ཆུང་རེ་ཡིན་པ་འདྲ། སྤུ་གུ་ཆུང་ཆུང་ཡིན་དུས་ཙང་ཁོ་ཤཱ་རིའི་བུ་མཇལ་དུས་དགའ་པོ་ཞེ་པོ་ཅིག་ཡོད་རེད། དགའ་པོ་ཞེ་པོ་བྱས་བྱས་ཨ་ནི་མིག་གིས་དཔེ་ག་དུས་ཡིན་ནའི་ཤཱ་རིའི་བུ་ལ་མཇལ་བྱས་ག་རེ་ཟེར་གཞན་དག་ལ་སེམས་མ་ཡེངས་པ་བྱས་བྱས་ཨ་ནི་ཞེ་པོ་ཅིག་གིས་ཤཱ་རིའི་བུ་གཅིག་པུ་ལ་ཡ་ཅེར་བྱས་ནས་བསྡད་བསྡད་ཡོད་རེད། བྱས་ཙང་བྲམ་ཟེ་དེ་གིས་ ཡིན་ན་ཡང་དེའི་གནས་ཚུལ་དེ་མཐོང་བྱས་ནས་ཨ་ནི་ཤཱ་རིའི་བུ་ལ་ཡ་ཨ་ནི་ནམ་རྒྱུན་ཁྱེད་ལ་ཡ་ཅིག་ཞབས་ཕྱི་ཞུ་མཁན་དེ་འདྲས་ཀྱི་དགེ་ཚུལ་དེ་འདྲས་ཡོད་པས་ཞེས་བཀའ་འདྲི་ཞུས་འདུག་བ། ཨ་ནི་ཤཱ་རིའི་བུ་གིས་ང་ལ་ནམ་རྒྱུན་དེ་འདྲའི་དགེ་ཚུལ་དེ་འདྲའི་མཉམ་དུ་འགྲོ་མཁན་ཞབས་ཕྱི་ཞུ་མཁན་དེ་འདྲ་མེད་གསུངས་འདུག་དེ་ནས་བྲམ་ཟེ་དེ་གིས་ཁོ་བ་ལང་བདག་དེ་ཤཱ་རིའི་བུའི་ཞབས་ཕྱི་བྱས་ནས་དགེ་ཚུལ་ལ་ཡ་ཞབས་ཕྱི་བྱེད་མཁན་དགེ་ཚུལ་ལ་ཕུལ་བཞག་ཨ་ནི་བ་ལང་བདག་དེའང་ཁོ་རང་ཤཱ་རིའི་བུ་གི་རྗེས་ལ་རྒྱུགས་བྱས་ནས་མཉམ་དུ་ཕེབས་བྱས། ད་ཁོ་རང་ཆུང་དུས་ནས་ཤཱ་རིའི་བུ་གི་དང་པོ་རབ་ཏུ་བྱུང་། དེ་ནས་བསྙེན་རྫོགས་བསྒྲུབས། ད་དེ་ནས་གདམས་ངག་གནང་བྱས་ནས་ཨ་ནི་ཉམས་ལེན་ལ་འབད་རྩོལ་བྱས་ཡོང་དུས་ཙང་ནས་ཨ་ནི་ཁོ་དགྲ་བཅོམ་པའི་གོ་འཕང་ཐོབ་རེད། ད་ཡིན་ན་ཡང་ད་འབྲས་བུ་དེ་ཞིག་དགྲ་བཅོམ་པའི་གོ་འཕང་ཐོབ་བྱས་ནས་དཔེ་མི་སྲིད་ཡག་པོ་བྱུང་བ་རེད། དེ་ཡིན་ན་ཡང་ཁོ་རང་གི་བཟོ་ལྟ་འབྱོར་བ་དེ་བཟོ་ལྟ་དེ་མི་གཞན་དག་དང་མི་འདྲ་བ་དཔེ་དུད་འགྲོ་ནང་བཞིན་ག་རེ་ཟ། དེ་སྐད་ཆ་མ་རེད། མ་རེད་མ་རེད། ད་དེ་ནས་ཡང་གཅིག་ག་རེ་ཡོད་རེད་ཟེར་ན་ཁོང་མི་གཞན་དག་མི་འདྲ་གཅིག་ག་རེ་ཡོད་རེད་ཟེར་ན། ཁོང་ལ་ཡང་མིད་པ་གཉིས་ཡོད་རེད། མིད་པའམ་ད་ཕོ་བ་རུ་གཉིས་ཟེར། དཔེར་ན་གླང་གོག་དེ་ཚོ་ལ་ཡ་ཁ་ལག་དེ་ཚོ་ཟ་དུས་ཙང་ན་དང་པོ་སྔོན་ཁ་ལག་དེ་ཁོ་ཁྱུར་མིད་བཏང་། ཨ་ནི་མི་གའི་ཕོ་བའི་ནང་དེ་ལ་ཡང་ཁོ་ཅིག་མི་ལ་མེད་པའི་ཕོ་བ་རེ་ཞིག་འདུག་དེའི་ནང་ལོགས་ལ་ཁོ་བསགས་བྱས། དེ་ནས་ཁོ་དུས་ཚོད་གཅིག་ལ་ཡང་དེ་ཡར་སྐྱུགས་བྱས། ཨ་ནི་ག་རེ་ཞུ་རེད། དེ་ལ་སོ་བརྒྱབ་ནས། སོ་རེ་བརྒྱབ་བྱས་ཡང་ཁོ་མར་ཟ་བསྡད་ཡ་ཅིག་དེ་འདྲ་བྱུང་གི་ཡོད་རེད་པ། འོ་དེ་ནང་བཞིན་བ་ལང་དང་དེ་ལ་ཡ་ཁོ་ལ་མིད་པ་གཉིས་འདུག་གླང་གོག་ནང་བཞིན་གྱི་ཁ་ལག་དེ་ནམ་རྒྱུན་ཟ་ཚར་བའི་རྗེས་ལ་ཁོ་བསགས་ས་རུ་ཕོ་ཁའི་ནང་དེ་ལ་ཡ་བསགས། ད་དུས་ཚོད་ཅིག་ལ་ཡང་ཕོ་ཁའི་ནང་ཚུར་སྐྱུག་པའི་བཟོ་བྱས། ད་སྐྱུག་ཟེར་ན་ཕྱི་ལོགས་ལ་སྐྱུག་པའི་སྐད་ཆ་མ་རེད། ཡང་ཁའི་ནང་ལོགས་ལ་ཡ་སྐྱུག་བྱས་ཡང་མུ་མཐུད་ནས་ཅིག་ག་རེ་ཟེར་སོ་འབྲད་བརྒྱབ་ནས་མུ་མཐུད་ནས་ཟ་བསྡད་ཡ་ཅིག་འོ་ད་དེ་འདྲས་ཅིག་ཁོ་རང་དུད་འགྲོ་ནང་བཞིན་ཁོང་ལ་དེ་འདྲས་ཅིག་ཡོད་ས་རེད། དེ་འདྲས་ཡིན་དུས་ཙང་ནས་སངས་རྒྱས་ཀྱིས་སྔོན་མ་དང་པོ་དུས་མ་ཡིན་པའི་གི་ཁ་ལག་ཟ་ཆོག་ཡག་གི་བཅས་པ་མཛད་ཡོད་མ་རེད། དང་པོ་དུ་བ། དུས་མ་ཡིན་པའི་ཁ་ལག་ཟེར་དུས་ད་ཉིན་གུང་རྒྱབ་ལ་ཡ་ཁ་ལག་ཟ་མི་ཆོག་ཡག་གི་བཅས་པ་མཛད་ཡོད་མ་རེད། དེ་དུས་ཙང་ནས་ཁོང་གིས་ད་ཉིན་གུང་ལ་ཡ་ཁ་ལག་ཟ་ཚར་བའི་རྗེས་ལ་ཡ་ཡང་ཁོ་དུས་ཚོད་ཅིག་ལ་ཡ་ཁོ་ཕྱི་དྲོ་ཙམ་སླེབས་ཡོང་དུས་ཙང་ཡང་ཁ་ལག་དེ་ཡ་ཁའི་ནང་སྐྱུག་བྱས་ནས་མུ་མཐུད་ཟ་བསྡད་ཡ་ཅིག་དེ་ཟ་བསྡད་ཡོད་རེད། ད་དེ་ནས་སངས་རྒྱས་ཀྱིས་ཉིན་གུང་རྒྱབ་ལ་ཁ་ལག་ཟ་མི་ཆོག་པའི་བཅས་པ་མཛད་ཚར་བའི་རྗེས་ལ་ད་ཁོང་གིས་ག་རེ་ཟེར་ཁ་ལག་དེ་ཡར་སྐྱུག་ཡག་དེ་སྐྱུག་ནས་ཨ་ནི་ཟ་བསྡད་ན་ཁོ་དུས་མ་ཡིན་པའི་གི་ཁ་ལག་ཟ་བའི་གི་ལྟུང་བ་ཡོང་གི་ཡོད་ཙང་། ད་ཁོང་ཁ་ལག་ཟ་ཕོད་ཀྱི་མ་རེད། ག་རེ་ཟེར་ཁ་ལག་ཟ་བའི་སྐབས་ལ་ཁོང་གི་ལམ་སང་དེ་ནམ་རྒྱུན་ང་ཚོ་ཁ་ལག་ཟས་ནས་མར་མིད་ཟ་དུས་ཙང་ཁོ་ཞུ་འགྲོ་གི་རེད། ཁོང་གྲོད་ཁོག་ག་ཚོད་ཕོ་བ་དེ་འདྲ་ཡིན་ས་མ་རེད་པ། དང་པོ་སྔོན་ལ་ཁྱུར་མིད་བཏང་། ཁྱུར་མིད་བཏང་ནས་མི་གའི་བསགས་བྱས། ཡང་བསྐྱར་ཡར་སྐྱུག་ནས། ཨ་ནི་ཡང་དེ་ཅིག་སོ་འབྲད་རེ་བརྒྱབ་བྱས། ཨ་ནི་གཞི་ནས་མར་ཕོ་ཁའི་ནང་ལ་ཞུ་དགོས་ཡོད་ས་རེད་མ་གཏོགས་ང་ཚོ་མི་ནང་བཞིན་ཅིག་འགྲོ་ཡ་ཡོད་ས་མ་རེད། དེ་ནས་ཁོང་གིས་ཁ་ལག་ཟ་ཕོད་མི་འདུག་ཁ་ལག་ཟ་མ་ཕོད་དེ་ནི་གཟུགས་པོ་དེ་སྐྱོ་པོ་ཞེ་པོ་ཆགས་བྱས། སྐུ་གཟུགས་སྐྱོ་པོ་ཞེ་པོ་ཆགས་ཡོང་དུས་དེ་སངས་རྒྱས་ཀྱིས་གཟིགས་བྱས་ནས། ཁོང་ལ་ཡ་ད་དམིགས་བསལ་ཡིན་གསུངས། ད་ཁོང་ལ་ཡ་མི་གཞན་དག་དང་མི་སྤྱིར་བཏང་མི་དང་མི་འདྲ། ཁོ་རང་ད་ག་རེ་ཟེར། ཕོ་ཁ་ཉིས་བརྩེགས་ཟེར་ན་འདྲ་འདུག་ཡང་ན་དེ་ཡོད་རེད་ག་རེ་ཟེར་མིད་པ་ཉིས་བརྩེགས་ཡོད་པ་ཡིན་ཙང་ཨ་ནི་དམིགས་བསལ་ཡིན་གསུངས་བྱས། ཨ་ནི་ཁོ་རང་ལ་ཡ་གནང་བ་སྤྲད་པས། ཨ་ནི་ད་ག་ནང་བཞིན་ཁོང་གི་གདོང་པ་དེ་དཔེ་ཞེད་སྣང་ཚ་པོ་ཞིག་ཡོད་ཟེར། གདོང་པ་དེ་ཅིག་གླང་གོག་གི་བཟོ་ལྟ་ཞིག་ཡོད་དེ་ངས་དེ་འདྲ་ཞིག་ཡིན་དུས་ཙང་ནས། ཨ་ནི་མི་ཚོས་ག་རེ་ལབ་པ་རེད་ཟེར་ན། བ་ལང་ནང་བཞིན་ཞེད་སྣང་ཚ་པོ་དེ་ཚོ་ཡིན་ན་ཡང་རབ་ཏུ་བྱུང་གི་ཡོད་རེད། ད་དེང་སང་རབ་ཏུ་བྱུང་མཁན་འདི་བྱུང་དང་འདི་མ་བྱུང་རྩ་ནས་ཡོད་མ་རེད། གདོང་པ་བ་ལང་ནང་བཞིན་བྱས་བསྡད་མཁན། གླང་གོག་ནང་བཞིན་གྱི་བཟོ་ལྟ་བྱས་བསྡད་མཁན་དེ་ཚོ་ཡིན་པ་ན་ཡང་རབ་ཏུ་བྱུང་ནས། ད་ང་རང་ཚོ་ཅིག་ཆབ་མཆོད་པ་ཕུལ་ས། དེ་འདྲས་ཀྱི་ཡུལ་ལ་ཡ་དེ་འདྲའི་མི་ཞེད་སྣང་ཚ་པོ་དེ་འདྲ་སླེབས་ཡོང་གི་ཡོད་རེད་བྱས་བྱས་དེ་འདྲས་ཀྱི་ད་ཁ་བཏང་མཁན་མང་པོ་བྱུང་འདུག་བ། དེའི་རྒྱུ་མཚན་བརྟེན་ནས་ནི་སངས་རྒྱས་ཀྱིས་བ་ལང་དག་ལ་ཡ་ད་ཁྱོད་རང་ཡུལ་དབུས་ལ་ཡ་མ་བསྡད། མི་མང་ས་ལ་མ་བསྡད། ད་ཁྱོད་རང་ཡུལ་མཐའ་འཁོབ་འདི་ཚོ་ལ་ཡ་ཕྱིན་བྱས་ནི་མི་ཉུང་ས་དེ་འདྲ་ལ་སོང་གསུངས་འདུག་བ། ད་དེ་ནས་བཟུང་སྟེ་ཁོང་གིས་སངས་རྒྱས་ཀྱི་བཀའ་ལ་ཉན་ནས། ཡུལ་དབུས་ནས་ཕར་ཁ་བྲལ་བྱས་ནས་ཤིང་ཤིར་ཤི་ཀའི་གཞལ་མེད་ཁང་ཟེར་དེ་ལ་ཡ་ཨ་ནི་བཞུགས་པ་རེད་གསུངས་ཤག་ད་ཤིང་ཤིར་ཤི་ཀའི་གཞལ་མེད་ཁང་ཟེར་དེ་ཕལ་ཆེར་ཅིག་ལྷ་ཡུལ་གྱི་སྐྱེད་མོས་ཚལ་འདྲ་པོ་ཅིག་ཡིན་ས་རེད་པ། ག་རེ་ཟེར་ན། ཕྱིས་སུ་དེ་ནས་འོད་སྲུང་ཆེན་པོའི་གི་ཁོ་སྐད་བཏང་ག་བཏང་དུས་ཙང་ནས་ཨ་ནི་ལྷ་ཡུལ་ལ་ཡ་ཤིང་ཤིར་ཤི་ཀའི་གཞལ་མེད་ཁང་ཡོད་རེད་གསུངས་འདུག་བ། བྱས་ཙང་དེ་ཕལ་ཆེར་ལྷ་ཡུལ་ལ་ཡོད་ས་རེད། ག་འདྲ་ཞིག་བསགས་ནས་བ་ལང་ནང་བཞིན་ཆགས་པ་རེད་ལབ་ཡིན་ན། ད་དེ་གི་ལོ་རྒྱུས་དེ་ཧ་ཅང་གི་དཔེ་རིང་པོ་ཞེ་པོ་རེད་ཤག་ཐག་རིང་པོ་ཞེ་པོ་ཅིག་རེད་ཤག་དེ་ཡང་སངས་རྒྱས་འོད་སྲུང་གི་སྐབས་ལ་ཡ་ཨ་ནི་ཁོང་རབ་ཏུ་བྱུང་བ་རེད། བ་ལང་དག་དེ་སྔོན་མ་ཁོ་རང་སྐྱེ་བ་སྔོན་མ་དེ་སངས་རྒྱས་འོད་སྲུང་སྐབས་ལ་རབ་ཏུ་བྱུང་མྱོང་ཡོད་རེད། སྐབས་དེ་དུས་ཁོང་རབ་ཏུ་བྱུང་མཁན་གྱི་མཁན་པོ་དེ་དགྲ་བཅོམ་པ་དེ་ཡིན་ས་རེད། ཡིན་ན་ཡང་ད་དགྲ་བཅོམ་པ་དེ་ཁོང་གི་མཁན་པོ་དེ་ཧ་ཅང་གི་དགུང་ལོ་བགྲེས་པོ་ཞེ་པོ་ཆགས། སྐུ་གཟུགས་དེ་ཚོ་སྐམ་པོ་ཞེ་པོ་ཆགས། སྐྱོ་པོ་ཞེ་པོ་ཆགས་ནས་ད་ག་ད་ཁོ་རང་གི་ཞལ་ལག་ཁོ་རང་གིས་མཆོད་ཐུབ་ཀྱི་ཡོད་མ་རེད། ཐེངས་གཅིག་ལ་ཡ་ཨ་ནི་མཁན་པོའི་གི་ཞལ་ལག་དེ་ཚོ་མཆོད་ཚར་བའི་རྗེས་ལ་ཡ་ཨ་ནི་ཁོང་གི་དེ་བ་ལང་དག་གི་སྐྱེ་བ་སྔོན་མ་དེ་གི་ལྷུང་བཟེད་དེ་ཚོ་བཀྲུས་བྱས། ཨ་ནི་ཚུར་ལོག་ཡོང་དུས་ཙང་མཁན་པོས་ད་དུང་ཞལ་ལག་མཆོད་ཐུབ་ཡོད་མ་རེད། ག་རེ་ད་ཁོང་དགུང་ལོ་བགྲེས་པོ་ཞིག་ཡིན་ཙང་ཨ་ནི་སོ་ཞེ་པོ་རྒྱག་དགོས་ཡིན་ཟེར་བ། ག་ལེ་ག་ལེ་ཟ་བསྡད་ན་མ་གཏོགས་ཅིག་གི་དེ་ཟ་ཐུབ་ཡོད་ཟེར་བ། བྱས་ཙང་ཁོའི་གི་ད་ཞལ་ལག་ཚང་མ་གྲུབ་ཚར་བྱས་ལྷུང་བཟེད་ཅིག་དང་ཁྲུས་ཚར་ནས་ཡང་ཚུར་ལོག་ཡོང་དུས་ད་དུང་དཔེ་མཁན་པོ་ཁོང་ད་དུང་སོ་འབྲད་བརྒྱབ་ནས་བཞུགས་བསྡད་ཡོད་རེད། དེ་བཞུགས་བསྡད་དུས་ཙང་ཁོ་ཏོག་ཁོང་ཁྲོ་ཟ་འདུག་ཁོང་ཁྲོ་ཟ་ནས་ད་ཁ་ལག་ཟ་སྟངས་དལ་པོ་དེ་འདྲ་གླང་གོག་ནང་བཞིན་གང་རེད་ཞེས་བྱས་ཞུས་འདུག་ག་ཁྱོད་རང་གླང་གོག་ནང་བཞིན་འདི་འདྲའི་དཔེ་ག་དུས་ཡིན་ན་དཔེ་འདི་སོ་འབྲད་བརྒྱབ་བསྡད་ཡ་དེ་གང་རེད་ཅེས་ཞུས་འདུག་འོ་དེའི་ཉེས་པ་ལ་བརྟེན་བྱས་ནས་ནི་ཁོ་གླང་གི་སྐྱེ་བ་500་ཟེར། གླང་གི་སྐྱེ་བ་500་བླངས་པ་རེད། འདིའི་རྗེས་ལ་ཡང་ད་ཁོ་རང་བ་ལང་དག་ལ་གྱུར་བའི་སྐབས་ལ་ཡིན་པ་ན་ཡང་གདོང་པ་དེ་སྤྱིར་བཏང་ད་མིའི་སྐྱེ་བ་བླངས་པ་རེད་དེ། གདོང་པ་དེའི་བཟོ་ལྟ་དེ་གླང་གོག་གི་བཟོ་ལྟ་ནང་བཞིན་ད་དུང་ཡིན་ན་ཡང་ཨ་ནི་ལྷག་ཏུ་ཡོད་རེད་ཟེར་དེ་འདྲ་ཡིན་པ་རེད། ད་དེ་བ་ལང་དག་གི་ཁོ་རང་གི་ལོ་རྒྱུས་རུ་ལོ་རྒྱུས་ཟེར་ན་འདྲ་གཏམ་རྒྱུད་རུ་དེ་འདྲ་ཞིག་རེད། ད་གང་ལྟར་ཡང་འཕགས་པ་མ་འགགས་པའི་གིས་བ་ལང་དག་དེ་གདན་འདྲེན་ཞུས་ན་ཡག་པོ་ཡོད་རེད། ཁོང་གིས་འདུལ་བ་ཡག་པོ་མཁྱེན་གྱི་རེད་གསུངས་པ་ཡིན་ཙང་། ཨ་ནི་དགེ་འདུན་ཚང་མས་བ་ལང་དག་གདན་འདྲེན་ཞུ་ཡག་ཐག་བཅད། དེ་ནས་སྐབས་དེ་དུས་འོད་སྲུང་ཆེན་པོས་ཁོ་རང་གི་སློབ་མ་དགེ་སློང་ཅིག་ལ་ཡ་ད་ཁྱོད་རང་དགེ་འདུན་པ་རྣམས་ཀྱི་མངགས་གཞུག་བྱས་རྗེས་ཕོ་ཉ་བྱས་རྗེས་འགྲོ་ཐུབ་ས་རེད་པས་གསུངས་འདུག་བ། དེ་ནས་ཁོ་རང་གི་སློབ་མ་དགེ་སློང་དེ་གིས་ད་དགེ་འདུན་རྣམས་ལ་ཡང་བཀའ་མངགས་གནང་ཡ་ག་རེ་ཡོད་ན་ཞུ་དུས། ཨ་ནི་འོད་སྲུང་ཆེན་པོས་ཀྱིས་དགེ་འདུན་རྣམས་ཀྱིས་ཁྱོད་རང་ལྷ་ཡུལ་གྱི་ཤིང་ཤིར་ཤི་གི་སྐྱེད་མོས་ཚལ་ལ་ཡང་ཨ་ནི་ཕྱིན་བྱས། དགྲ་བཅོམ་པ་བ་ལང་དག་ཡོད་ས་དེ་ལ་ཡང་འགྲོ་དགོས་འདུག་གསུང་གི་འདུག་གསུངས་འདུག་དེ་ནི་དེ་ཡང་ཁོ་དགེ་སློང་དེ་དགའ་པོ་ཞེ་པོ་བྱུང་བྱས། ཨ་ནི་ད་བཀའ་བཞིན་དུ་སྒྲུབ་ཀྱི་ཡིན། ད་ཡིན་ན་ཡང་ང་དགྲ་བཅོམ་པ་བ་ལང་དག་གི་སྐུ་མདུན་ལ་བཅར་ནས་ག་རེ་ཞུ་དགོས་རེད་ཞུས་འདུག་ཨ་ནི་དེ་ལ་ཡང་འོད་སྲུང་ཆེན་པོས་ཀྱིས་ད་ཁྱོད་རང་ཡི་གེ་ལྷ་ཡུལ་གྱི་ད་ཤིང་ཤིར་ཤི་གི་སྐྱེད་མོས་ཚལ་དེ་ལ་སླེབས་པའི་རྗེས་ལ་ཡང་ཨ་ནི་བ་ལང་དག་ལ་ཡང་ད་འཛམ་བུ་གླིང་ལ་ཡང་འོད་སྲུང་ཆེན་པོ་ལ་སོགས་པ་ཟག་པ་ཟད་པའི་དགྲ་བཅོམ་པ་དེ་ཚོ་འཛོམས་བྱས་ནས་ཨ་ནི་ཆོས་ཀྱི་བྱེད་སྒོ་ཆེན་པོ་ཞེ་པོ་ཅིག་སྤེལ་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཁྱེད་མགྱོགས་པོ་ཕེབས་རོགས་ཅིག་ཞུ་གི་འདུག་ད་དེ་འདྲ་ཅིག་ཞུས་ཤོག་ད་གསུངས་པ་རེད། དེ་ནས་དགེ་སློང་དེ་གིས་ཨ་ནི་དགེ་འདུན་རྣམས་ལ་ཡང་ཕྱག་འཚལ་བྱས་སྐོར་ར་གཡས་སྐོར་གསུམ་བརྒྱབ་ནས་དེ་ནས་ནམ་མཁའ་ལ་ཡང་འཕུར་འདུག་ག་ནམ་མཁའ་ལྡིང་ནང་བཞིན་བྱས་བྱས་བྱ་རྒྱལ་ཁྱུང་ཆེན་ནང་བཞིན་གྱི་ནམ་མཁའ་ལ་འཕུར་བྱས་ནས་ད་བ་ལང་དག་བཞུགས་སའི་གི་བཞུགས་གནས་དེ་ལ་ཡང་འབྱོར་བ་རེད། དེ་འབྱོར་ཚར་བའི་རྗེས་ལ་ཡང་དང་པོ་བ་ལང་དག་ལ་ཡང་ཕྱག་འཚལ་ནས། དེ་ནས་བ་ལང་དག་མཁས་པའི་བཙུན་པ་ཆེན་པོ་འདོད་ཆུང་ཆོག་ཤེས་ཡིན་བསྡད་མཁན། བསམ་གཏན་ལ་སྙོམས་པར་འཇུག་བསྡད་མཁན་ད་དེ་འདྲའི་གི་བཙུན་པ་ཆེན་པོ་ཁྱེད་ལ་ཡང་ཨ་ནི་ང་འཛམ་བུའི་གླིང་ནས་དགེ་འདུན་འདི་ཚོས་ཀྱིས་བཏང་བྱུང་། ཨ་ནི་དགེ་འདུན་རྣམ་པ་ཚོས་ཀྱིས་འཛམ་བུ་གླིང་ལ་ཡང་ཆོས་ཀྱི་བྱེད་སྒོ་ཆེན་པོ་ཞེ་པོ་ཅིག་སྤེལ་བསྡད་ཀྱི་འདུག་དེ་འདྲ་ཡིན་དུས་དེ་ལ་ཡང་ཁྱེད་མགྱོགས་པོ་ཕེབས་རོགས་བྱེད་ཅེས་གདན་འདྲེན་ཞུ་གི་འདུག་ཞུས་འདུག་ག་ད་དེ་ཞུས་པའི་སྐབས་ལ་ཡང་དགྲ་བཅོམ་པ་བ་ལང་དག་དེ་ཏོག་ཙམ་དོགས་པ་རབ་ཟ་འདུག་དོགས་པ་ཟ་བྱས། ད་ནམ་རྒྱུན་འདི་འདྲའི་སྐད་བཏང་མཁན་གང་ཡང་མེད། ད་ད་རེས་དམིགས་བསལ་བཏང་དགོས་ཡ་ག་རེ་ཡིན། སྐད་བཏང་དགོས་ཡ་ག་རེ་ཡིན་ན་དགོངས་བྱས་ནས་ཨ་ནི་དགེ་སློང་དེ་ལ་ཡ་ད་དགེ་འདུན་རྣམས་ལ་ཡ་འཁྲུག་པ་འདྲ་བོ་བྱུང་བྱས་ང་སྐད་བཏང་གི་ཡོད་མ་རེད་པ། ཡང་ན་ཅིག་དགེ་འདུན་ལ་དབྱེན་འདྲ་བོ་བྱུང་བྱས་དགེ་འདུན་སྡེ་གཉིས་སུ་གྱེས་ནས་ད་དེ་འདྲས་ཀྱི་གནས་ཚུལ་བྱུང་ནས་ང་སྐད་བཏང་གི་ཡོད་མ་རེད་པ། ཡང་ན་སངས་རྒྱས་མྱ་ངན་ལས་འདས་ནས་ང་སྐད་བཏང་གི་ཡོད་མ་རེད་པ་བཀའ་འདྲི་གནང་འདུག་ག་དེ་དུས་ཙ་ན་ཨ་ནི་དགེ་སློང་གི་དེ་གིས་ད་ཁྱེད་ཀྱིས་གསུངས་པ་ནང་བཞིན་སྟོན་པ་སངས་རྒྱས་མྱ་ངན་ལས་འདས་སོང་ཞེས་ཞུས་ཤག་ད་དེ་ལ་ཡང་བ་ལང་དག་གིས། ཨོ་ད་སངས་རྒྱས་འདི་མགྱོགས་པོ་དེ་འདྲའི་སྐུ་མྱ་ངན་ལས་འདས་འགྲོ་བསམ་པ་མ་བྱུང་སྟེ་ད་དེ་འདྲའི་སྐུ་མྱ་ངན་ལས་འདས་འདུག་འཇིག་རྟེན་གྱི་མིག་ལོང་སོང་བ་རེད། ད་སངས་རྒྱས་ཀྱི་རྗེས་ལ་ཡང་དམ་པའི་ཆོས་ཀྱི་འཁོར་ལོ་བསྐོར་ཐུབ་མཁན་དེ་ད་ངའི་ ཀྱི་མཁན་པོ་ཤཱ་རིའི་བུ་ལས་ལྷག་པ་ཡོད་མ་རེད། ཁོང་ག་པར་བཞུགས་འདུག་བཀའ་འདྲི་བཏང་འདུག་ག་དེ་ནས་དགེ་སློང་དེ་གིས་ད་ཤཱ་རིའི་བུ་ཡང་དགོངས་པ་རྫོགས་སོང་ཞུས་འདུག་དེ་ནས་བ་ལང་བདག་གིས་ཨོ་སྐྱེས་བུ་དམ་པ་དེ་ཚོ་ད་ག་ལེ་ག་ལེ་བྱས་བྱས་རང་རང་སོ་སོ་ད་དེ་འདྲའི་སྐུ་མྱ་ངན་ལས་ད་འདས་འགྲོ་གི་ཡོད་རེད། ད་གང་དྲག་ཅི་དྲག་གསུངས་འདུག་ག་ད་དེ་འདྲ་ཡིན་ན་འཕགས་པ་མོའུ་འགལ་གྱི་བུ་དེ་ག་པར་བཞུགས་འདུག་མོའུ་འགལ་བུ་ཆེན་པོ་དེ་ག་པར་བཞུགས་འདུག་བཀའ་འདྲི་གནང་འདུག་ད་ཁོང་ཡང་མྱ་ངན་ལས་འདས་སོང་ཞུས་འདུག་ག་ཨོ་ད་དེ་ནས་བ་ལང་བདག་དེ་གིས་ད་དངོས་གནས་དྲང་གནས་བསྟན་པ་ཉམས་ལ་ཉེ་བ། སྐྱེས་བུ་དམ་པ་དེ་ཚོ་ཡིན་ན་ཤིག་སེམས་ཅན་ཐམས་ཅད་སེམས་ཅན་དེ་གི་དེ་བས་སྙིང་རྗེའི་ཡུལ་རེད་གསུངས་ཤག་ད་དེ་ནས་མུ་མཐུད་ནས་བཀའ་འདྲི་གནང་དུས་ཙང་ནས། ད་གནས་བརྟན་ཀུན་དགའ་བོ་དེ་ག་པར་བཞུགས་འདུག་གསུངས་འདུག་ག་ད་ཀུན་དགའ་བོ་བཀའ་འདྲི་གནང་འདུག་ག་ཀུན་དགའ་བོ་དེ་བཀའ་འདྲི་གནང་དུས་ཙང་ནས། ཨོ་དགེ་སློང་དེ་གིས་ཀུན་དགའ་བོ་ཁོང་ད་སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡང་དཔེ་སེམས་ཞེ་པོ་སྡུག་བྱས་མྱ་ངན་གྱིས་ནོན་ནས་དཔེ་ག་དུས་ཡིན་ནའི་མིག་ཆུ་བཏང་། ག་དུས་ཡིན་ནའི་ངུ་ནས་དཔེ་ཐ་མེད་ཐོ་མེད་ཆགས་ནས་རང་ཚོད་མ་ཟིན་པ་རུ་ཆགས་བཞག་ཞུས་འདུག་ག་ཨོ་བ་ལང་བདག་དེ་གིས་ད་ཀུན་དགའ་བོ་དེ་ཁོ་རང་ད་དུང་ཉོན་མོངས་མ་སྤངས་པ་ཡིན་དུས་ཙང་ནས། ཉོན་མོངས་མ་སྤངས་པ་བྱས་ཨ་ནི་ཅིག་སངས་རྒྱས་ལྟ་བུའི་གི་ཅིག་གཉེན་ཉེ་བ་ཟེར་ན་འདྲ་འདུག་སྟོན་པ་དེ་ཚོ་རང་དང་ཁ་གྱེས་འགྲོ་དུས་ཙང་དེའི་གི་གདུང་བ་འདྲ་པོ་ཅིག་ཁོ་རང་ལ་ཡོང་གི་ཡོད་ཀྱི་རེད། དེ་འདྲ་གསུངས་ཤག་ད་དེ་འདྲ་ཡིན་ན། སྲས་སྒྲ་གཅན་འཛིན་ཡོད་རེད། སངས་རྒྱས་སྲས་སྒྲ་གཅན་འཛིན། སྒྲ་གཅན་འཛིན་དེ་ག་འདྲ་འདུག་ཞེས་བཀའ་འདྲི་གནང་འདུག་ག་ད་སྒྲ་གཅན་འཛིན་དེ་སངས་རྒྱས་ཀྱི་སྲས་ཡིན་ཙང་། ད་ཁོང་སངས་རྒྱས་དགོངས་པ་རྫོགས་ཚར་དུས་ཁོང་ག་འདྲ་རེ་ཅིག་ཡོད་ན་དགོངས་ཡིན་ས་རེད། སྒྲ་གཅན་འཛིན་ག་འདྲ་འདུག་ཅེས་བཀའ་འདྲི་གནང་ཤག་དེའི་ལན་ལ་ཡང་། སྒྲ་གཅན་འཛིན་ཁོང་དགྲ་བཅོམ་པའི་གོ་འཕང་ཐོབ་ཚར་བ་ཡིན་དུས་ཙང་ནས། སེམས་ལ་ཡང་སྡུག་བསྔལ་དང་མྱ་ངན་དེ་འདྲ་གང་ཡང་གནང་གི་མི་འདུག་ཡིན་ན་ཡང་རྟག་པར་རེ་བཞིན་ཆོས་ཐམས་ཅད་མི་རྟག་པའི་རང་བཞིན་རྐྱང་རྐྱང་ལ་དགོངས་པ་བཞེས་ནས་བསྡད་འདུག་ཞུས་འདུག་ཨ་ནི་དེ་ལ་ཡང་བ་ལང་བདག་གིས་འོ་ད་སྤང་བར་དཀའ་བ་འདོད་ཆགས་དེ་ཚོ་སྤངས་ཟིན་པ་ཡིན་དུས་ཙང་ནས་ཨ་ནི་ཕལ་ཆེར་ཁོང་ལ་ཡང་མྱ་ངན་ཡོད་ཀྱི་མ་རེད་གསུངས་ཤག་ད་དེ་ནས་མུ་མཐུད་ནས་བ་ལང་བདག་གིས་ག་རེ་གསུངས་འདུག་ཟེར་ན། ད་ངེད་ཀྱི་སྟོན་པ་ཡང་དགོངས་པ་རྫོགས་ཚར་རེད། དེ་ནས་ཡིན་ད་ང་མུ་མཐུད་ནས་ཤིང་ཤིར་ཤི་གི་གི་ཚལ་ལ་ཡང་བསྡད་ནས་སྙིང་པོ་གང་མི་འདུག་ངེད་ཀྱི་སྟོན་པ་ཤཱ་རིའི་བུ་ཡང་ངའི་མཁན་པོ་ཤཱ་རིའི་བུ་ཡང་དགོངས་པ་རྫོགས་ཚར་འདུག་ངེད་ཀྱི་སྟོན་པ་ཤཱཀྱ་ཐུབ་པ་ཡང་དགོངས་པ་རྫོགས་ཚར་འདུག་དེ་འདྲ་ཡིན་དུས་ད་ང་འཛམ་བུའི་གླིང་ལ་ཡང་མར་བབས་ནས། འཛམ་བུའི་གླིང་ལ་ཕྱིན་ནས་ཆོག་ས་གང་མི་འདུག་དེ་འདྲ་ཡིན་དུས་ང་གནས་འདི་ག་རང་ལ་ཡང་མྱ་ངན་འདའ་གི་ཡིན་གསུངས་འདུག་བ། ད་དེ་གསུངས་ཚར་མ་ཐག་ཏུ་ལམ་སང་ཏིང་ངེ་འཛིན་ལ་ཞུགས་ནས། སྐུ་གཟུགས་དེ་ནམ་མཁའ་ལ་ཡར་འཕགས་ནས། དང་པོ་སྐུ་ལས་འོད་ཟེར་མང་པོ་འཕྲོས། དེ་ནས་དེའི་རྗེས་ལ་ཡང་སྐུ་ལས་ཆུ་དང་མེ་དེ་འདྲ་མང་པོ་བྱུང་ཞིང་། ཆུ་དང་མེ་ལ་སོགས་པ་དེ་འདྲ་བྱུང་། ད་ག་ནང་བཞིན་གྱི་ཕྱག་གིས་ཉི་མ་དང་ཟླ་བ་ལ་རེག་པ་ལ་སོགས་པ་དེ་འདྲའི་གི་རྫུ་འཕྲུལ་སྣ་ཚོགས་བསྟན་བྱས། ཐ་མ་ཐ་མ་དེ་ལ་ཡང་ཨ་ནི་ཁོང་གི་ཐུགས་ཀ་ནས་མེ་འདྲ་པོ་ཅིག་བྱུང་བྱས། དེའི་གི་མེ་དེ་གིས་སྐུ་ལུས་ཡོངས་རྫོགས་དེ་བསྐོར་བྱས་ད་སྐུ་ལུས་ཡོངས་རྫོགས་དེ་བསྲེགས་འགྲོ་འདུག་ད་དེ་མེ་གིས་བསྲེགས་པའི་སྐབས་དང་དུས་མཉམ་དུ་ཡང་སྐུ་ལུས་ལས་ཆུ་བོའི་རྒྱུན་རྣམ་པ་བཞི་བབས་ནས། ད་དེ་གི་ཆུ་བོའི་རྒྱུན་དེ་མར་བབས་ཡོང་དུས་ཙང་ནས་འོད་སྲུང་ཆེན་པོའི་སྐུ་མདུན་ལ་སླེབས་པ་རེད། དེ་ཆུ་བོའི་གི་རྒྱུན་འདྲ་པོ་དེ། འོད་སྲུང་ཆེན་པོའི་སྐུ་མདུན་ལ་སླེབས་ནས་དེ་གི་ཆུ་དེ་ལས་རང་བཞིན་གྱི་ཚིགས་སུ་བཅད་པ་འདི་འདྲའི་གི་སྒྲ་གྲགས་པ་རེད་གསུངས་ཤིང་། ད་ཚིགས་སུ་བཅད་པ་དེ་ག་རེ་རེད་ཟེར་ན། ཚོགས་ཀྱི་གཙོ་བོ་བཙུན་པ་ཆེན་པོ་ལ། བ་ལང་བདག་གིས་གུས་པས་ཕྱག་འཚལ་ལོ། སྟོན་པ་འདས་དུས་ང་ཡང་ཕྱི་བཞིན་འགྲོ། དཔེར་ན་གླང་ཆེན་རྗེས་སུ་གླང་ཕྲུག་བཞིན། ད་གང་ལྟར་ང་དགོངས་པ་རྫོགས་འགྲོ་ཡིན། སངས་རྒྱས་མྱ་ངན་ལས་འདས་པ་ཐོས་སོང་། ང་ཡང་དེའི་རྗེས་སུ་དགོངས་པ་རྫོགས་འགྲོ་གི་ཡིན། དཔེར་ན་གླང་པོ་ཆེན་པོའི་རྗེས་སུ་གླང་ཕྲུག་འགྲོ་བ་ནང་བཞིན་བྱས་དགོངས་པ་རྫོགས་འགྲོ་གི་ཡིན་གསུངས་བྱས། ད་དེ་འདྲའི་གི་ཐོག་ནས་བ་ལང་བདག་དགོངས་པ་རྫོགས་སོང་། བ་ལང་བདག་གདན་འདྲེན་ཞུ་ཡག་བྱུང་ཡོད་མ། འོ་ད་དུ་ལོ་ཐུགས་ཟིན་པར་ད།